ཨོ་ལྷན་རྒྱས་ཚང་མ་དུས་གསུམ་བདེ་ལེགས། ད་དེ་རྡོ་རུག་དང་བྱེ་མ་དང་བསྡད་བཞག་ཡོད། དེ་ནས་དབོར་གི་ཡོད་ཅིག་ཡོད་པ། དེ་ནས་ཕ་ནས་མར་གླིང་སྐོར་མར་མོ་ཊ་འགྲོ་ས་ཡོད་མ་རེད། འདི་བར་དུ་མ་ཞིག་མོ་ཊ་འགྲོ་གི་མ་རེད། བྱེ་མ་དང་རྡོ་རུག་དང་ཏིས་ཏིས་ནས་རྫོགས་གི་རྫོགས་གི་ང་གི་ང་བྱེད་དགོས། རྡོ་རུག་དེ་རེད། བྱེ་མ་དེ་རེད། དེ་དབོར་གི་ཡོད་ཅིག་ཡོད་པ། དེ་ཁེམ་བསྡད་བཞག་ཡོད་པ། དེ་ནས་དབོར་གི་ཡོད་ཅིག་ཡོད་རེད། ཁ་སང་ལྕགས་རྫོགས་ནི་རོ། ལྕགས་ཡན་ཆོད་ཉོས་རེད་དེ། དེ་ང་ལ་ལྕགས་རྫོགས་ནི་ལྕགས་ཚང་མ་ཉོས་ཡིན་པ། ད་ནི་མར་གླིང་སྐོར་འདི་ནི་མར་ད་འགོ་བཙུགས་ཡིན་པ། དེ་ནས་འདུག་ཟེར་ནས། དེ་ནས་འདུག་ཟེར་ནས། གླིང་སྐོར་འགྲོ་ས་འདི་མར་རེད། དེ་ག་རྣམ་རྒྱལ་གྲྭ་ཚང་གི་འདི་རེད། དེ་གླིང་སྐོར་ཟེར་དུས་བྲིས་བཞག་ཡོད་དེ། ཤེས་མི་འདུག་ནོར་འགྲོ་འདུག་དེ་ནས་འདུག་ལྕགས་དེ་ག་རེ་རེད་འདུག་ཟེར་ནས། ལྕགས་དེ་ག་ད་སྔས་ལ་ཟུར་དུ་ལྕགས་ག་རེ་ག་རེ་བྱས་ཡིན་པ། དེ་ཆུ་དེ་དེ་ཆུ་ས་ས་རེད། ཆུ་དེ་རེད་ནི། ཊང་ཀི་ཆེ་གཅིག་དང་ཆུང་བ་གཅིག་ལ་སྒོར་མོ་2500་རེད། དེ་ཊང་ཀི་ཆེ་རོ། དེ་ཆུང་བ་གཅིག་སླེབས་ཀྱི་རེད། ཊང་ཀི་ཆུང་བ་གཅིག 1500་ལ་སྒོར་མོ་2500་རེད། ད་དེ་ནས་འདུག་བྱས་ནས་ལྕགས་བཙུགས་བཙུགས་བྱས་ཡོད་དེ། སོ་ལར་དེ། སོ་ལར་དེ་ནི་ད་ག་གི་ག་བྱས་ཡིན་པ། ད་ངའི་ལས་ཀ་བྱེད་མཁན་རྡོ་རུག་དང་ཨོ་རེད་རེད། རྡོ་རུག་དང་བྱེ་མ་དང་། ད་འདི་ག་རེ་དཀའ་ངལ་འཕྲད་སོང་། སོ་ལར་དེ་ཉི་མ་མ་ཤར་ན་ཁོ་ལྕགས་ཆག་མི་འདུག་ད་ཉི་མ་ཉི་མ་ཡོད་ས་ལ་འདི་བྱས་ཡིན་པ། དེ་ནས་འདུག་བྱས་ནས་ད་ངའི་ལས་ཀ་བྱེད་མཁན་དེ་ཚོ་རེད། ད་འདི་ཐག་དང་ཚང་མ་ལྕགས་ག་བྱས་ཡོད། སོ་ལར་འདུག་བྱས། ད་སོ་ལར་དེ་ད་གཉིས་པ་དེ་དཔེ་འོ་ཁེ་ས་རེད། ཉི་མ་ཡག་པོ་ཕོག་མི་འདུག་གཉིས་པ་དང་གསུམ་པ་དེ་ཚོ་ཉི་མ་ཡག་པོ་མ་ཕོག་ན་བྱས་མི་འདུག་ད་འདི་ཐག་དེ་ཚང་མ་ལྕགས་ག་བྱས་འདུག་ཟེར། དང་པོ་ཐག་དེ་ཚོ་འདི་བྱས་ཡིན་པ། འདི་དངུལ་ལྟ་གི་ལྟ་གི་ལས་ཀ་བྱས་ཡིན། སོ་ལར་དེ་ཉི་མ་ཕོག་མི་འདུག་འདི་བཀོག་ནས་ད་ཅིག་མར་དེ་བྱེད་འོ་རེད། ཐག་ཚང་མ་ལྕགས་རྒྱག་ཤར་འདུག་ཟེར་ནས། དང་པོ་ཐག་དེ་ལིང་དེ་ལ་ལྕགས་ག་ར་ཡིན། དེ་རྗེས་ལམ་ཁ་ཆག་ཡོད་དུ་འདི་བྱས་ཡིན་པ། ཟུར་དུ་ན་ལི་དེ་ཚོས་ད་དངུལ་ལྟ་གི་ལྟ་གི་བྱས་རེད། ད་སོ་ལར་འདི་དཔེ་འོ་ཁེ་ས་རེད། དེ་ཉི་མ་ཡག་ཕོག་མི་འདུག་ཐག་དེ་འདུག་ལྕགས་ག་ར་བྱས་པ། འདུག་ཟེར་ནས་ལྕགས་ག་ར་བྱས་རེད། ད་འདི་ཆག་ཡོད་དུ་ཚང་མ་བཟོ་གི་བཟོ་གི་རྗེས་ལ་བཟོ་ཡིན་པ། དང་པོ་ལྕགས་འདི་ག་རེ་ཡིན། ད་དེ་ཉི་མ་འོ་ཕོག་གོ་ད་དེ་ལ་གཉིས་ག་རེ་ཡིན། ད་ཉི་མ་མ་ཕོག་ན་ནི་མི་འདུག་སོ་ལར་ལས་ཀ་མི་འདུག་ད་འདི་མ་འདི་པོ་ད་འདི་བྱས་པ། ད་འདི་སྒང་དེ་ད་དང་པོ་ཐག་འདི་ཚོ་ལ་འདི་བྱས་ཡིན་པ། ཀ་འདི་ཚོ་སྒང་འདི་ཚོ་རྗེས་ལ་ག་རེ་ཡིན་འདུག་ཟེར་ནས། ད་འདི་ཀ་འདི་ཚོ་བཙུགས་བཞག་རེད་འདུག་ཟེར་ནས། ད་འདི་ཨར་འདམ་དུ་བསྡད་བཟོ་དགོས། ཆུ་གི་ཊང་ཀི་གཅིག་བསྡད་བཞག་ཡོད་པ། འདི་ཨར་འདམ་དུ་བསྡད་བཟོ་དགོས་བཟོ་དགོས་བྱེད་པ་རེད་འདུག་ཟེར་ནས། མི་ནས་འདི་སྒང་ནས་ད་ཆུ་དབོར་དགོས་ཤོར། སྒང་ནས་ཆུ་ཊང་ཀི་བཞག་འདུག་འདི་ལ་རྒྱང་གིན་རྒྱང་གིན་བྱས་ནས་ཨར་འདམ་བསྡད་བཟོ་དགོས་རེད། ཨར་འདམ་དེ་ད་འདི་ནས་འཛུགས་ཟིན་ལྕགས་གར་བཞག་ད་འདི་ག་ལ་དང་པོ་ཐག་འདི་ཚང་མ་ལྕགས་གར་ཡིན་པ། ལྕགས་གར་བྱས་ནི་འདི་ག་ལ་ག་རི་ལིང་དུ་ག་གི་ག་བྱས་ཡིན་པ། དང་པོ་ཐག་འདི་བཟོ་གི་བཟོ་གི་བྱས་ཡིན་པ། ད་ཐག་འདི་འདི་པོ་ད་བཟོས་ཚར་སོང་དེ་བྱས་ནས་ད་འདི་སྒང་ནས་ད་འདི་གི་བྱེད་ཀྱི་བྱེད་ཀྱི་བྱས་ཡིན་པ། ད་ངས་ལས་ཀ་བྱེད་འདུག་འདི། ད་ཐག་འདི་འདི་པོ་བཟོས་ཚར། ད་འདི་ནས་འདུག་ཟིན་ནི་ད་འདི་ཐག་འདིར་མ་དང་པོ་ཟུར་འདིར་ནི་འདི་ལྕགས་བཙུགས་བཙུགས་བྱས་རེད། འདི་ངའི་རོགས་པ་བཀྲ་ཚེ་རིང་རེད། ངའི་རོགས་པ་བཀྲ་ཚེ་རིང་། ད་འདི་ནས་ཟུར་ནས་ནི་ལྕགས་གར་གི་བྱས་ཡིན་པ། འདི་ས་བ་དང་ཚོ་བཀོད་བཀོད་བྱས། ད་འདི་ནས་ཚུར་འདུག་ཟིན་ནི་ད་འདི་ཡར་འགྲོ་གི་འགྲོ་གི་འགྲོ་བྱས། ཐག་འདི་ཚང་མ་ད་དངུལ་ག་ཚོད་འདང་གི་འདང་གི་འདི་ནི་རི་ལིང་བྱས་ཡིན། ད་འདི་ནས་ཡར་ལིང་འདི་འགྲོ་ཡ་རེད་འདུག་ཟིན། ད་དངུལ་ལྟ་ཡ་རེད། ད་མི་མང་ཚོ་ལག་པ་རེད། ད་དངུལ་ག་ཚོད་འདང་གི་ཡོད་ད། ད་མི་མང་ལག་པར་ད་ཐག་དེ་ཚང་མ་རི་ལིང་བྱས་ཡིན། རི་ལིང་བྱས་སོ་ལར་ག་གི་འགྲོ་ཡ་རེད། ཨ་ནི་ལམ་ཁ་ཆག་ཀྱོག་འདུག་བཟོ་གི་བཟོ་གི་བྱས་རེད། ལྷན་རྒྱས་ཚང་མ་རྒྱབ་སྐྱོར་གང་མང་གནང་རོགས་གནང་།